ཐོག་མར་ངས་ལྷན་རྒྱས་ཚང་མར་འཚམས་འདྲི་ཞུ་ཡ་ཡིན། ངའི་མིང་ལ་ངག་དབང་འཕེལ་རྒྱལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ། མི་ལོ་41ལྷག་ཙམ་གྱི་རིང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཐེམ་པ་རིམ་འཛེགས་ཀྱི་ལས་འགན་སྣ་ཚོགས་ཤིག་ཞུས་མྱོང་ཡོད། ད་ལྟའི་སྡོད་གནས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་བསྡད་ཡོད། ད་རིང་མིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གསར་པའི་སྔོན་འགྲོའི་འོས་བསྡུ་དེ་ཕྱི་ལོ་2021ཟླ་བ་དང་པོའི་ཚེས་3ཉིན་ཚུགས་གཏན་འཁེལ་ཡོད་རེད། ངས་ད་ལན་སྲིད་སྐྱོང་གི་ཐུགས་འགན་དང་འབྲེལ་བའི་སྐོར་ལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། ཚང་མས་མཁྱེན་གསལ་ལྟར། བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་མངོན་འདོད་དང་རེ་བ་ནི། འབྱུང་འགྱུར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གསར་པ་དེས། བོད་དང་བོད་མི་ཆགས་འཇིག་གི་ཛ་དྲག་ཅན་གྱི་དུས་སྐབས་འདིར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཆིག་སྒྲིལ་གྱི་གནས་བབ་ཡར་རྒྱས་དང་། འཛམ་གླིང་ནང་ཆབ་སྲིད་འགྱུར་འགྲོས་ཆེན་པོ་འགྲོ་བཞིན་པར། དེ་དོན་རང་ཕྱོགས་ནས་ཆབ་སྲིད་ཀྱི་འགུལ་སྐྱོད་ནོར་འཆུག་མེད་པ་དགོས་རྒྱུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་འཛིན་སྐྱོང་སྟངས་འཛིན་ཚགས་ཚུད་ཡར་རྒྱས། ད་བརྗོད་གཞི་འདི་ད་ང་ཚོ་ཡོད་ན་རྒྱ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་ཞེ་པོ་ཞིག་རེད། ང་ཚོའི་བཙན་བྱོལ་བོད་མིའི་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་གི་ཐུགས་འགན་གཙོ་བོ་དེ། ཨ་ནི་བོད་རང་དབང་འཐབ་རྩོད་དང་། ད་ག་ནང་བཞིན་གྱི་བོད་མིའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚགས་ཚུད་ཡར་རྒྱས་བཏང་ཡ་དེ་ཆགས་བསྡད་ཡོད་རེད། དེ་དང་འདི་ཡིན་དུས་སྒང་ལ། སྒྲིག་འཛུགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་འཛིན་སྐྱོང་ཡར་རྒྱས་ཚགས་ཚུད་ཡོད་ན། བོད་མི་རིགས་དང་རིག་གཞུང་སྲུང་སྐྱོབ། ད་ག་ནང་བཞིན་གྱི་བོད་མི་ན་གཞོན་རྣམས་ལ་སློབ་སྦྱོང་གི་གོ་སྐབས། དཔལ་འབྱོར་འདུ་འགོད། དེ་དང་ཕྱོགས་མཚུངས། སྤྱི་ཚོགས་བདེ་དོན། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་མིའི་འཚོ་བའི་མཐུན་རྐྱེན་ཡར་རྒྱས་ལ་སོགས་པའི་ལས་དོན་སྤྱི་དང་བྱེ་བྲག་ཡོངས་རྫོགས་པ་གྲུབ་འབྲས་ཕུན་སུམ་ཚོགས་པ་ཡོང་རྒྱུ་ད་ཞུ་མ་དགོས་པ་རེད། སྤྱི་ཡོངས་ཀྱི་ང་ཚོ་སྒྲིག་འཛུགས་འདི་སྟངས་འཛིན་ཚགས་ཚུད་མེད་ན། ཨ་ནི་ཧ་ཅང་གི་ཨ་ནི་ཅིག་ག་ཚོད་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུ་ཡིན་པ་སྨོས་མེད་རེད། ལས་དོན་སྤྱི་དང་བྱེ་བྲག་ག་འདྲ་ཞིག་ཡིན་ནའི་ག་ཚོད་གྲུབ་འབྲས་ཚད་ལྡན་པ་ཞིག་ཡོང་ཡ་མེད་པ་ད་བརྗོད་མ་དགོས་པ་དེ་རེད། དེ་དང་ཕྱོགས་མཚུངས་རྒྱ་བལ་འབྲུག་གསུམ་ནང་བོད་མིའི་གནས་ཡུལ་གཞིས་ཆགས་ཁག་སྲ་བརྟན་ཆེད་འཛུགས་སྐྲུན་ཡར་རྒྱས། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལྟར་དུ་རྒྱ་བལ་འབྲུག་གསུམ་གྱི་ནང་ལ་བོད་མི་རིགས་དང་རིག་གཞུང་སྲུང་སྐྱོབ་ད་ག་ནང་བཞིན་བོད་མིའི་འཚོ་བའི་རྟེན་གཞི་སོགས་ལ་དམིགས་ཏེ་ཨ་ནི་བོད་མི་ཚོ་ལ་ཟུར་དུ་ཨ་ནི་གཞིས་ཆགས་ཁག་འདུག་སེ་འཛུགས་སྐྲུན་ལམ་སྟོན་གནང་ཡོད་རེད། ཡིན་ནའང་བར་སྐབས་ནས་གཞིས་ཆགས་ཁག་ནང་ལ་བོད་མིའི་མི་འབོར་དེ་ཏོག་ཙམ་ཉུང་དུ་ཕྱིན། ད་ག་ནང་བཞིན་གྱི་དགོས་མཁོའི་མཐུན་རྐྱེན་དེ་ཚོ་ཨ་ནི་ཆ་མ་ཚང་བ་ཅིག་དེ་འདྲའི་རྐྱེན་མང་པོ་ཅིག་འཕྲད་བྱས་དེ་ནས་ག་ལ་གང་འཚམ་ཉམས་རྒུད་དུ་ཆགས་ཡོད་རེད། དེ་དང་ད་འདི་ཐོག་མའི་དམིགས་ཡུལ་ལྟར་དུ་ང་ཚོ་ཅིག་ག་ཚོད་རེད། གཞིས་ཆགས་སོ་སོའི་ནང་ལ་ཨ་ནི་འཛུགས་སྐྲུན་དང་ད་ག་ནང་བཞིན་མི་མང་དགོས་མཁོ་མཐུན་རྐྱེན་ཆ་ཚང་བ་ཅིག་སྒྲུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ད་ལྟའི་དུས་ཀྱི་དགོས་མཁོ་ཆགས་བསྡད་ཡོད་རེད། དེ་དང་འདི་ཡིན་དུས་སྒང་ལ་དེ་ངས་གལ་གནད་ཆེན་པོ་ཞིག་ཏུ་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་བོད་མིའི་རྩ་དོན་བོད་རྒྱ་ཞི་མོལ་གྱི་གལ་ཆེའི་ལས་གཞི་མཇུག་སྐྱོང་དང་གྲུབ་འབྲས་གང་མྱུར་སོན་ཐབས། ད་ང་ཚང་མས་མཁྱེན་གསལ་རེད། བར་སྐབས་ནས་ བོད་རྒྱ་ཞི་མོལ་གྱི་ལས་གཞི་དེ་མཚམས་ཆད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་དང་ད་འདི་བསྐྱར་གསོའམ་མཇུག་སྐྱོང་གང་ཅག་ཅག་ཅིག་དང་དེ་ལ་དོན་འབྲས་བཟང་པོ་སོན་ཡག་གི་ཨ་ནི་ད་ལྟའི་བཀའ་དང་འབྱུང་འགྱུར་སྲིད་སྐྱོང་གིས་དབུས་པའི་བཀའ་ཤག་ནས་ཨ་ནི་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་འགལ་མེད་སོགས་ལས་དོན་སྒྲུབ་ཐུབ་མཁན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གསར་པ་གང་ཟག་མཚན་ལྡན་ཞིག་དགོས་པར། རྩ་བའི་སྲིད་སྐྱོང་གིས་དབུ་ཁྲིད་པའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལས་འགན་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ད་ངས་འདི་ནང་ལ་ངས་དཔེ་མཚོན་ཙམ་དུ་ཨ་ནི་དོན་ཚན་ཁ་ཤས་ཀྱི་མིང་སྨོས་ཤིག་ཡོད་རེད་མ་གཏོགས་གཞན་སྤྱིར་བཏང་གི་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་སྒང་ལ་དེ་ཙམ་གྱི་ཨ་ནི་ཐུགས་འགན་གལ་ཆེན་པོ་བཞེས་མཁན་གྱི་འགན་འཁུར་མཁན་གྱི་ཨ་ནི་སྲིད་སྐྱོང་གང་ཟག་ཚད་ལྡན་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ངའི་ངོས་ནས་བཀའ་དྲུང་འབྲོང་ཆུང་དངོས་གྲུབ་ལགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་རྒྱུན་རིང་གནང་བའི་སྐོར་རང་ངོས་ལ་རྒྱུས་མངའ་ཆ་ཚང་ཡོད་ན། ཁོང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་རྒྱུན་རིང་ཐེམ་སྐས་རིམ་འཛེགས་ཀྱི་ཉམས་མྱོང་གིས་ཕྱུག་པ། རང་ཚུགས་དང་ལྷག་བསམ་ཤེས་འཇོན། ཁོང་དང་འབྲེལ་འདྲིས་ཡོད་པའི་བོད་ཕྱི་ནང་གི་བོད་མི་ཕལ་མོ་ཆེས་ཡིད་ཆེས་ཡོད་པ་བཅས་རྒྱུ་མཚན་ཡང་དག་ལ་བརྟེན། ངའི་ངོས་ནས་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་རྒྱབ་སྐྱོར་ཡོད་ཀྱི་ཡོད་ན། དེ་དོན་རྒྱ་ཆེ་མང་ཚོགས་ནས་དགོངས་བཞེས་གནང་གལ་ཆེ་བར་བཅས། ངས་གཏམ་བརྗོད་སྙིང་བསྡུས་དེ་འདིར་མཚམས་བཞག་གི་ཡིན། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།